ཨོ་ཡང་དེ་རིང་འདི་ནས་ངས་ཆེས་ཐོག་མ་དེ་ལ་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཡང་ལུས་དང་སེམས་གཉིས་ཆ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཡས་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན་ཨ་ནི་ད་དེང་སང་སྤྱི་འཐུས་ཀྱི་དཀའ་ངལ་ཅིག་ལ་གཞི་བཞག་བྱས་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་འཁྲུག་འགྲོ་ཡས་ཡིན་ན་རེད། ཨ་ནི་གང་ལྟར་ད་མི་མང་པོ་ལ་སེམས་འཚབ་སླེབས་ཡས་ན་རེད། ཨ་ནི་དེ་འདྲའི་ད་དཀའ་ངལ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་དཀའ་ངལ་དེ་ལ་ངས་སྐད་ཆ་ཅིག་བཤད་པ་ཡིན་ན། ཡང་ཕལ་ཆེར་ཁོ་མི་མང་པོ་ལ་ཕན་མ་ཐོགས་ན་ཕལ་ཆེར་མི་ཁ་ཤས་ལ་ཏན་ཏན་ཕན་ཐོགས་ཡོད་ཀྱི་རེད་བསམ་གི་རེད་བ། ད་དེ་འདྲ་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་དེ་རིང་འདི་ནས་མར་ངས་སྐད་ཆ་བཤད་རྒྱུ་དེ་ཚོར་བ་ལབ་མཁན་དེ་ལ་རྩ་བ་ཉིད་ནས་བཤད་མེད་རེད་བ། ད་དེ་རིང་འདི་ནས་མར་ངས་སྐད་ཆ་བཤད་རྒྱུ་དེ་ངའི་གནས་ཚུལ་རང་ལ་གཞི་བཞག་ནས་སྐད་ཆ་བཤད་རེད་བ། དེ་འདྲ་སོང་ཙང་ཕལ་ཆེར་མི་ཁ་ཤས་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ད་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་ཡང་སྐད་ཆ་དེ་བཤད་པའི་སྐབས་སུ་ཡང་ངས་ཕྱོགས་གཅིག་འགྲིག་ཤག་དང་ཕྱོགས་གཅིག་ནོར་ཤག་ལབ་མཁན་དེ་ངས་རྩ་བ་ཉིད་ནས་ལབ་ཀྱི་མེད་རེད་བ། ཡང་དེ་འདྲ་མི་ལབ་པའི་རྒྱུ་མཚན་ཡང་ག་རེ་ལབ་ད་ང་ཕྱོགས་གཅིག་ལ་བརྟེན་གྱི་འདྲ་དང་ཕྱོགས་གཅིག་ལ་དགའ་དྲགས་ནས་མ་ལབ་པ་དེ་འདྲ་རྩ་བ་ཉིད་ནས་མེད་རེད་བ། ད་དེའི་རྒྱུ་མཚན་ཐུག་ས་གཙོ་བོ་དེ་ག་པར་ཐུག་ལབ་ན་ནི། ད་ད་ལྟའི་ཆར་དཀའ་ངལ་དེ་ཡོང་ས་ཡིན་ན་རེད། དཀའ་ངལ་དེ་བྱུང་ས་གཙོ་བོ་དེ་ད་བཅའ་ཁྲིམས་ཆགས་བསྡད་རེད་བ། ཨ་ནི་བཅའ་ཁྲིམས་འདྲ་བོ་སྒང་ལ་ཆ་བཞག་ན་ང་ད་ལྟ་སློབ་སྦྱོང་དམིགས་བསལ་དེར་གལ་བྱས་མེད་ལ། ཨ་ནི་དེའི་སྒང་ལ་དམིགས་བསལ་གྱི་དེ་འདྲའི་ངེས་ཤེས་དེར་གལ་རྙེད་མེད་རེད་བ། ད་སྤྱིར་བཏང་ཆ་ནས་ཁ་སང་ངས་མ་བཅའ་ཁྲིམས་ལ་ཏོག་ཙམ་སློབ་སྦྱོང་འདྲ་བྱས་བྱས་ཨ་ནི་ཏོག་ཙམ་བཅའ་ཁྲིམས་དང་འབྲེལ་བ་ད་ལྟ་འབྲེལ་བྱས་ད་ལི་དཀའ་ངལ་དེ་ལ་ཅིག་སྐད་ཆ་ཅིག་བཤད་བསམ་བསྡད་རེད་བ། ད་ཡིན་ན་བཅའ་ཁྲིམས་སྒང་ལ་ཅིག་ལྟ་བ་ན་ཁོ་ཉི་མ་ཁ་ཤས་ཅིག་ལ་ལམ་སང་དེ་འདྲ་ཡོང་ཡས་དེ་འདྲ་གལ་མི་འདུག་ལ། ཨ་ནི་ཉི་མ་ཁ་ཤས་ཅིག་ལ་གལ་བཤད་དེ་འདྲ་གལ་མི་འདུག་རེད་བ། ཨ་ནི་དེ་འདྲ་སོང་ཙང་ལམ་སང་བཤད་ཐུབ་གལ་མི་འདུག་རེད་བ། ད་ཡིན་ན་ཡང་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་དེ་འདྲ་ཞིག་ཡོང་གི་ཡོད་རེད། ཨ་ནི་དཀའ་ངལ་དེ་ལ་མི་མང་གིས་བསམ་བློ་ག་འདྲ་བཏང་དགོས་རེད། མི་མང་གིས་དེ་ལ་ཡ་ལན་ག་འདྲ་ཞིག་སྤྲད་དགོས་རེད། ཨ་ནི་གང་གི་སྤྱི་འཐུས་ངོས་ནས་ཨ་ནི་དཀའ་ངལ་དེ་ག་འདྲ་མེད་པ་བཟོ་དགོས་རེད། ཨ་ནི་དེ་ལ་སྤྱི་འཐུས་ཀྱིས་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ལབ་མཁན་དེ་སྒང་ལ་ད་དེ་རིང་ངས་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་སྤྱིར་བཏང་ནས་དྲང་པོ་བཤད་པ་ན་ད་དེ་རིང་ང་ད་དེ་ཡུ་ཊུབ་ནང་ལ་ད་བརྙན་ཐུང་བཟོ་ཡས་དེ། དེ་ནི་ང་བརྙན་ཐུང་ག་རེ་སྒང་ལ་བཟོ་ཡས་བསམ་སོང་ལབ་ན་ཨ་ནི་དེ་རེད་ད། ཨ་ཧྥེ་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་རེད་སྒང་ལ་ང་བརྙན་ཐུང་བཟོ་ཡས་བསམ་དེ་རེད་བ། ང་འཆར་གཞི་ད་རང་བཏིང་ཡ་དེ་རིང་རེད་བ། ང་ཡི་གྲོགས་པོ་ཡང་མགོ་ཚོས་རེད། ང་དེ་རིང་བརྙན་ཐུང་དེ་བཟོ་ཡས་རེད་བ། ད་ཡིན་ན་ང་ཚོ་གི་ངོ་དེབ་རེད། ཨ་ནི་ད་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ལ་དེ་འདྲའི་དཀའ་ངལ་མང་པོ་ཞིག་མཐོང་དུས་ཁོ་མི་རྟག་པར་མཐོང་དུས་སྐབས་སུ་ཡང་ཅིག་སྐད་ཆ་ཅིག་མ་བཤད་པ་ན་ཡང་ཏོག་ཙམ་བདེ་བོ་མི་འགྱུར་མཐོང་གི་འདུག་རེད་བ། ད་དེ་བདེ་བོ་མི་འགྱུར་ཆགས་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ན་ཨ་ནི་ད་དེ་ཡང་ང་ཚོར་བ་སླེབས་བྱས་མ་རེད། ད་དེ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་ཆབ་སྲིད་སྒང་ལ་ཏོག་ཙམ་སློབ་སྦྱོང་བྱས་རེད། ཨ་ནི་སློབ་སྦྱོང་བྱས་པ་ཙམ་མ་ཡིན་པར་ནམ་རྒྱུན་དུ་དོ་སྣང་བྱེད་ཀྱི་ཡོད་ལ། ཨ་ནི་དེ་སྒང་ལ་ནམ་རྒྱུན་ལྟ་བསྡད་མཁན་ཞིག་ཡིན་རེད་བ། ཨ་ནི་མཚམས་མཚམས་ཡང་དེ་འདྲ་ཅིག་ཁོ་ཏོག་ཙམ་ག་རེ་ལབ་ཡང་སོ་སོ་ཏོག་ཙམ་བཤད་རྒྱུ་ཡིན་ན་རེད། ཨ་ནི་སོ་སོ་ཏོག་ཙམ་བདེན་པ་མཐོང་རྒྱུ་དེ་ཅིག་མ་ལབ་ཡང་སེམས་ནང་ཉར་བསྡད་པ་ན་ཁོ་བདེ་བོ་མི་འགྱུར་འདུག་ར། འོ་དེ་འདྲ་སོང་ན་ཅིག་ལབ་ཤེས་ན་ཁོ་ཏན་ཏན་མི་ལ་ཕན་ཐོགས་རེད་བསམ་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ད་སྐད་ཆ་དེ་བཤད་ན་བསམ་སོང་ར། ད་སྤྱིར་བཏང་ལ་ཆ་བཞག་ན་ང་ཡི་རོགས་པ་རེད། ཨ་ནི་གྲོགས་པོ་མང་པོ་ཞིག་ང་ལ་ནམ་རྒྱུན་དུ་བསམ་ཚུལ་དེ་འདྲ་བཤད་འདུག་ར། བསམ་ཚུལ་ག་རེ་བཤད་འདུག་ལབ་ན་ཨ་ནི་ད་རང་ཡག་ཤོས་བྱུང་ན་བོད་པ་ཡི་ཆབ་སྲིད་སྒང་ལ་ལག་པ་རྩ་བ་ཉིད་ནས་འཆང་ཡས་མ་རེད། ད་རང་ཡག་ཤོས་དེ་འཛམ་གླིང་ཁོ་རང་གི་ཆབ་སྲིད་སྒང་ནས་ད་སྐད་ཆ་བཤད་ན་ཡག་ཤོས་རེད་ལབ་མཁན་དེ་འདྲ་མང་པོ་སླེབས་འདུག་ར། ད་སྤྱིར་བཏང་བྱས་ན་ཡང་ཁོང་ཚོ་ངོས་ནས་ད་སེམས་ནང་སྐད་ཆ་བཤད་ཡས་རེད་བ། ད་དེ་ག་རེ་བསྟན་གྱི་ལབ་ན་ད་ད་ལྟའི་ཆར་ང་ཚོ་བོད་པའི་ཆབ་སྲིད་ཀྱི་ལྡོག་ཆ་བསྟན་གྱི་རེད་བ། ད་ག་ཚོད་ཀྱི་ཐབས་སྐྱོ་ཆགས་ཡོད་དེ་རེད་བ། ད་སྤྱིར་བཏང་དམངས་གཙོ་རྒྱལ་ཁབ་ཡིན་ན་ཡང་ད་སོ་སོ་གི་བསམ་ཚུལ་རྦད་དེ་བཤད་མ་ཐུབ་པ་དང་དེ་འདྲའི་དཀའ་ངལ་ཅིག་ད་ཡོད་པ་ད་ང་ཚོ་མཐོང་གི་ཡོད་རེད་བ། ད་ཡིན་ན་ཡང་ང་དེ་རིང་འདི་ལ་ཡང་དེ་འདྲ་གྲོགས་པོ་དེ་འདྲ་ལབ་ཀྱི་ཡང་དེ་ལ་བཤད་ཀྱི་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ཨ་ནི་ད་ང་འདྲ་བོ་བྱས་ན་ཆབ་སྲིད་སྒང་ལ་སློབ་སྦྱོང་བྱས་རེད། ཨ་ནི་ཆབ་སྲིད་སྒང་ལ་ད་ཅིག་མང་པོ་ཅིག་བྱེད་ཐུབ་ན་བསམ་དེ་འདྲའི་དམིགས་ཡུལ་ཡོད་ཀྱི་ཡིན་ན་དེ་འདྲའི་སྒང་ལ་ཏོག་ཙམ་ད་བསམ་བློ་བཏང་བསྡད་མཁན་ཞིག་ཡིན་རེད་བ། ཡང་བྱེད་ཀྱི་ཡིན་ལབ་ཡིན་ད་གས་ལབ་ཀྱི་མེད་རེད་བ། ཡང་ཁོ་ག་རེ་ཡིན་ན་འགྱུར་བ་ཡོང་སྲིད་རེད་བ། ད་ལྟ་ནས་ཞེ་པོ་བྱེད་ཀྱི་ཡིན་ལབ་ན་ཡང་ཁོ་བྱེད་མ་ཐུབ་ན་ཁྱད་མཚར་འདུག་རེད་བ། དེ་འདྲ་སོང་ཙང་གང་ལྟར་མ་འོངས་པ་དེ་འདྲ་ཡོང་བསྡད་མཁན་ཞིག་ཡིན་རེད་བ། དེ་འདྲ་སོང་ཙང་ད་ང་ཆབ་སྲིད་སྒང་ལ་སློབ་སྦྱོང་བྱས་རེད། ཨ་ནི་མ་འོངས་པ་ལས་ཀ་བྱེད་ས་དེ་ཚོ་ཚང་མ་སོ་སོ་རང་གི་སྤྱི་ཚོགས་དང་སོ་སོ་རང་གི་དེ་ཚོགས་སྡེ་དེ་སྒང་ལ་བྱེད་ཐུབ་ན་རྦད་དེ་ཡག་ག་ཡར་བསམ་རེད་བ། གང་ཅིའི་ཐད་ནས་ཕན་ཐོགས་ཡ་དང་། ད་སྐད་ཆ་རྫིག་པོ་བཤད་ན་ཞབས་ཕྱི་སྒྲུབ་ཡ་ག་དུས་ནས་ཡག་ག་ཡར་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཏོག་ཙམ་སོ་སོ་ཡི་ཁ་ལ་ད་ཏོག་ཙམ་བཤད་རྒྱུ་ར་དེ་ཅིག་བཤད་ན་ཁོ་ཡག་ག་རེད་བསམ་རེད་བ། དཔེར་ན་ཆ་བཞག་ན་ད་ངའི་ཡུ་ཊུབ་དེའི་འོག་དེ་ལ་ངའི་མིང་ལ་ག་རེ་བྲིས་ལབ་ཟེར་ན་ Political Commentators བྲིས་ཡོད་རེད་བ། Political Commentator ལབ་ན་ག་རེ་ལབ་རེད་ལབ་ན་ཆབ་སྲིད་ཀྱི་དཔྱད་བརྗོད་པ་ལབ་རེད་བ། ད་སྤྱིར་བཏང་གང་ད་ལྟའི་ཆ་ལ་ང་ཡི་སློབ་སྦྱོང་རེད། ཨ་ནི་གལ་ཆེ་ཤོས་དེ་ཉམས་མྱོང་གང་ཞིག་ད་ལྟ་ང་གལ་དགོས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་དཔྱད་པ་བྱས་ལབ་ན་དཔེ་ཞེ་པོ་རྒྱ་ཆེ་བོ་དང་གཏིང་ཟབ་པོ་དེ་གལ་ཆེ་ཐུབ་ཡ་ཡ་མ་རེད་བ། ད་ཡིན་ན་ཡང་ང་ནམ་རྒྱུན་དུ་ཅིག་ལྟ་བསྡད་ཡ་རེད། ཨ་ནི་ཅིག་མཐོང་གི་ཡ་རེད། ཅིག་མྱོང་གི་ཡ་རེད་བ། ཨ་ནི་ཡང་དེ་ཅིག་བཤད་པ་ཡིན་ན་ཏན་ཏན་ཕན་ཐོགས་ཅིག་སྐྱེ་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ཨ་ནི་ད་དེ་ངའི་སྐད་ཆ་འདི་གང་འདྲ་སེ་འགོ་བཙུགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ང་ཚོ་དཀའ་ངལ་ཡོང་ཡིན་ན་རེད། ཨ་ནི་ད་མང་ག་ད་ཁ་སྔོན་ལ་བྱུང་མྱོང་དཀའ་ངལ་ནི་གང་ལྟར་དཀའ་ངལ་མང་པོ་ཞིག་ད་ང་ཡིས་ག་རེ་མཐོང་འདུག་ལབ་ན། ང་ཚོ་སྒང་ལ་དེ་ཉིད་ཀྱི་འགོ་ཁྲིད་ཡིན་ན་རེད། འོག་ལ་དེ་ཉིད་མི་མང་ཡིན་ན་ད་མང་པོ་ཞིག་དངོས་གནས་ཚོ་རྩ་བ་ཉིད་ནས་མཐོང་གི་མི་འདུག་བསམ་འདུག་རོ། ཨ་ནི་དངོས་གནས་ཚོ་མ་མཐོང་བ་སོང་ཙང་ཨ་ནི་ད་དཀའ་ངལ་ཡིན་ན་རེད། ད་ནོར་འཁྲུལ་མང་པོ་ཞིག་ཏན་ཏན་ཤོར་གི་ཡོད་རེད་བསམ་འདུག་རོ། ཨ་ནི་དངོས་གནས་ཚོ་མཐོང་བ་ཡིན་ན་ཨ་ནི་བསམ་བློ་བཏང་སྟངས་དང་ད་གང་ཅི་དང་འདི་ཚོ་ལོགས་ཀ་ཡོད་རེད་བསམ་འདུག་རོ། ད་སྤྱིར་བཏང་གི་དངོས་གནས་ཚོ་མཐོང་གི་མི་འདུག་ལབ་པ་ཡིན་ན་ཨ་ནི་མི་ཁ་ཤས་ལ་ད་སེམས་ལ་ཕོག་ཡ་དང་དེ་འདྲ་ཕལ་ཆེར་ཏན་ཏན་ཡོང་གི་རེད་བསམ་འདུག་རོ། ད་ཁོས་ཞེ་པོ་མཁས་མདོག་བྱེད་འདུག་བསམ་གི་རེད་རོ། ད་ཡིན་ན་མཚམས་མཚམས་ཅིག་ཕོག་པ་ཡིན་ན་ཡག་ག་ཅིག་བསམ་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ད་དེ་ད་ག་རེ་ཟ་དེ་དངོས་གནས་ཚོ་མཐོང་གི་མི་འདུག་ལབ་ནས་དེ་སྐད་ཆ་དེ་བཤད་ཡིན་རོ། ད་དངོས་གནས་ཚོ་ག་རེ་མཐོང་གི་ཡོད་མ་རེད་ལབ་ན། ད་དང་པོ་དེ་ང་ཚོ་ལོ་རྒྱུས་ལྟ་བ་རེད། ལོ་རྒྱུས་ལ་རོ། 1959་ལ་ང་ཚོ་རང་བཙན་ཤོར་རེད། ང་ཚོ་རྒྱལ་ཁབ་དེ་རྒྱ་མི་གིས་ཟ་རེད་རོ། ཨ་ནི་ང་ཚོ་ད་ཚུར་རྒྱ་གར་ལ་བཙན་བྱོལ་ལ་འབྱོར་རེད་རོ། ཨ་ནི་ང་ཚོ་ཚུར་བཙན་བྱོལ་ལ་ཡོང་སྐབས་སུ་ང་ཚོ་ཟ་ཡ་བཏུང་ཡ་མེད་རྒྱུ་གི་བཙན་བྱོལ་ལ་སླེབས་རྒྱུ་མ་རེད་ལ། ཨ་ནི་ང་ཚོ་དཔལ་འབྱོར་སྐྱོ་དྲགས་ནས་བཙན་བྱོལ་ལ་སླེབས་རྒྱུ་དེ་ནི་རྩ་བ་ཉིད་ནས་མ་རེད་རོ། ཨ་ནི་དམིགས་བསལ་ང་ཚོ་ལ་ད་འབྱུང་བ་དེ་འདྲ་གོད་ཆག་བྱུང་བྱས་ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་རྒྱུ་རྩ་བ་ཉིད་ནས་མ་རེད་རོ། ང་ཚོ་བཙན་བྱོལ་ལ་ཡོང་དགོས་དམིགས་ཡུལ་ག་རེ་ཟེར་ན། ཆབ་སྲིད་ཀྱི་དཀའ་ངལ་འཕྲད་ནས་ང་ཚོ་བཙན་བྱོལ་ལ་སླེབས་རེད་བ། ད་དེ་གོང་ས་མཆོག་རྟག་པར་གསུང་གི་རེད་བ། ད་ཨིན་ཇི་སྐད་ནས་ཞུས་ན་ང་ཚོ་པོ་ལི་ཊི་ཀལ་རེ་ཕིའུ་ཇི་རེད་བ། ད་པོ་ལི་ཊི་ཀལ་རེ་ཕིའུ་ཇི་ལབ་ན་ག་ལ་རེད་ཟེར་ན། ང་ཚོ་ཆབ་སྲིད་ཀྱི་དཀའ་ངལ་འཕྲད་སོང་། ང་ཚོ་རྒྱལ་ཁབ་དེ་རྒྱལ་ཁབ་གཞན་མ་ཡིས་ཟ་སོང་། བྱས་ཙང་ང་ཚོ་འདི་ལ་བཙན་བྱོལ་ལ་བསྐྱལ་བྱས་ང་ཚོ་རྒྱལ་ཁབ་ཚུར་ལེན་ཡ་ཆེད་དུ་ང་ཚོ་སླེབས་ཡིན་ལབ་རེད། ད་འདི་བཙན་བྱོལ་ལ་རེད་བ། ད་དེ་ང་ཚོ་ཐོག་མའི་ཆ་རྐྱེན་ཡིན་ན་མིན་ན་དེ་རེད། ད་ང་ཚོ་ད་བོད་མི་མི་རེ་ངོ་རེ་ཚང་མའི་སེམས་ནང་དེ་ཉར་དགོས་རེད་ད། ད་སོ་སོ་གི་ལས་ཀ་ཁོ་བོད་པའི་རྩ་དོན་ཆེད་དུ་ལས་ཀ་ཆུང་ཆུང་ཆེ་ཆུང་ག་རེ་བྱེད་ཀྱི་ཡིན་ན་ད་དེ་ཁྱད་པར་ཡོད་མ་རེད། སོ་སོར་དཔེ་བྱེད་ཀྱི་རེད། ད་ཡིན་ན་ཐོག་མའི་རྩ་དོན་དེ་ཉར་དགོས་རེད་བ། ཨ་ནི་དེ་ཉར་ར་ཡིན་ན་ཨ་ནི་གཞི་ནས་ད་ལྟའི་ཆ་ལ་ང་ཚོ་རྩིས་མང་པོ་ཤོར་རེད། ད་ང་ཚོ་དཀའ་ངལ་མང་པོ་འཕྲད། ད་གཞི་ནས་ང་ཚོ་ཡི་གནས་སྟངས་ག་འདྲ་ཅིག་སླེབས་ཡོང་ང་ཚོ་མགོ་ཚོས་ཀྱི་རེད་བ། ཨ་ནི་སྐད་ཆ་སྡུག་ས་ནས་བཤད་པ་ན་རྐུབ་བཀྱག་དང་དེ་འདྲ་ག་ལ་རྩིས་ཤོར་ཡ་དེ་འདྲ་ཡོང་སྲིད་རེད་བ། སྐད་ཆ་དྲང་པོ་བཤད་ན། འོ་ད་དེ་ཚོ་ཡང་ག་ལེ་ག་ལེ་མར་བཞག་གི་གནས་སྟངས་ཆགས་རེད། ད་ངའི་གནས་ཚུལ་བསམ་བློ་རྒྱ་ཆེ་གཏིང་རིང་པོ་བཏང་སླེབས་པ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ང་ཚོ་འདི་མགོ་ཚོས་པར་ཐོག་མའི་ཆ་རྐྱེན་དེ་རེད་བ། ཨ་ནི་ང་ཚོ་འདི་ལ་བཙན་བྱོལ་ལ་སླེབས་རྗེས། ད་ང་ཚོ་ཡི་ཆེ་ས་ནས་ཡང་ད་འདི་བོད་མིའི་སྒྲིག་འཛུགས་ཡོད་རེད། ཨ་ནི་གྲོས་ཚོགས་ཡོད་རེད། བཀའ་ཤག་ཚང་མ་ཡོད་རེད་བ། དེ་ཚོ་ཚང་མ་བཙུགས་ཡས་ཀྱི་དམིགས་ཡུལ་དང་པོ་དེ་ད་ང་ཚོ་བོད་པ་གི་བདེ་དོན་སེལ་ཆེད་དུ་རེད་བ། ཨ་ནི་ག་ལ་རེད། ད་བོད་ནང་ལ་བཞུགས་མི་མང་གི་དཀའ་ངལ་སེལ་ཆེད་དུ། ཨ་ནི་བོད་པ་ལ་རང་བཙན་རག་གི་ཡིན་ན་རེད། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་ཐོབ་ཀྱི་ཡིན་ན་རེད། འོ་དེ་ཐོབ་ཡ་ཆེད་དུ་ང་ཚོ་བཙུགས་རེད། ད་དམིགས་ཡུལ་དང་པོ་དེ་བཙུགས་བཞག་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་འདི་ལ་ལས་ཀ་བྱེད་མཁན་ན་རེད། ང་ཚོ་འདིའི་སྒང་ལ་འཛུལ་རེད། ད་ང་ཚོ་ལས་ཀྱི་སྣེ་མོ་བ་ཚང་མས་བསམ་བློ་ག་རེ་བཏང་དགོས་ན་དང་པོ་དེ་བསམ་བློ་བཏང་དགོས་རེད་བ། ཨ་ནི་དེ་བསམ་བློ་བཏང་སླེབས་པ་ན་ཨ་ནི་ཏིག་ཙམ་གང་ལྟར་གང་ཅིའི་ཐད་ནས་ཏིག་ཙམ་ཁོ་ད་རྩིས་ཤོར་ནས་ཏིག་ཙམ་ཉུང་འགྲོ་དེར་ཡ་རེད་བསམ་འདུག་རེད་བ། ད་ཡང་དེ་ལབ་ཡི་སྐབས་སུ་ངས་སོ་སོ་ལྟོ་གོས་རྩ་བ་མ་རེད། ཨ་ནི་ལྟོ་གོས་ཆེད་དུ་ལས་ཀ་བྱེད་དགོས་མ་རེད། རྩ་བ་ཉིད་ནས་ལབ་ཀྱི་མ་རེད། དེ་མི་ཚང་མ་བྱེད་དགོས་རེད་ད། མི་ཚང་མ་ལྟོ་གོས་ཆེད་དུ་ལས་ཀ་བྱེད་དགོས་རེད། ལྟོ་གོས་མེད་ན་གལ་ཆེ་ས་མ་རེད། དེ་ཚང་མ་བྱེད་དགོས་རེད་བ། ཡིན་ན་ཡང་རྒྱ་ཆེ་ས་ནས་བསམ་བློ་བཏང་ན་ཡང་དེ་འདྲ་ཅིག་ཏན་ཏན་བཏང་ཡ་རེད་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟའི་ཆར་ང་ཚོ་དེ་ལ་གྱར་བསྡད་ཡ་རེད། ཨ་ནི་ད་ང་ཚོ་གི་དམིགས་ཡུལ་དེ་གང་ལྟར་ད་རང་བཙན་ཡིན་ན་རེད། གང་ལྟར་དབུ་མའི་ལམ་བརྒྱུད་ནས་ད་གང་ལྟར་རང་སྲིད་རང་སྐྱོང་ག་རེ་ལེན་གྱི་ནས་ང་ཚོ་དེ་བྱེད་ཀྱིན་ལབ་རེད་བ། ཨ་ནི་ལེན་ས་དེ་སུ་རེད། རྒྱ་མི་ཆགས་དེ་ད་ང་ཚོ་དགྲ་བོ་དེ་རེད་བ། ད་ད་ལྟའི་ཆ་ལ་རྒྱ་མི་ག་ཚད་ཆགས་ཡ་རེད། ཨ་ནི་རེད་བ། ཨ་ནི་རྒྱ་མི་ག་ཚད་ཆགས་དེ་ང་ཚོ་སློབ་སྦྱོང་བྱེད་ཡ་རེད་ནམ་རྒྱུན་དུ་རེད་བ། ད་དེ་ནམ་རྒྱུན་དུ་ང་ཚོ་གསར་འགྱུར་ཉན་ཡ་གཅིག་པོ་མ་རེད། དེ་ག་གཏིང་རིང་པོ་སློབ་སྦྱོང་བྱེད་ཡ་རེད། ཨ་ནི་ང་ཚོ་ཡི་ད་འགོ་ཚུགས་རེད། རྒྱ་མི་ག་ཚད་ཆགས་ཡིན་མེད་དེ་རེད་བ། ཨ་ནི་དེ་ཚོ་ཚང་མ་འགོ་ཚུགས་ན་ཨ་ནི་ང་ཚོ་ད་ལྟ་གནས་སྟངས་ག་བ་སླེབས་འདུག་རྩིས་རྒྱག་ག་སླེབས་འདུག་སླེབས་མི་འདུག་ལ་ཨ་ནི་ང་ཚོ་ད་འགོ་ཚུགས་རེད་བ། ད་ད་ལྟའི་ཆ་ལ་རྒྱ་མི་དེ་ག་ཚད་ཞེད་སྣང་ཚ་བོ་ཆགས་མ་འདུག་ཨ་རི་ཁོ་རང་ཞེད་དེར། ད་ཨ་རི་རྒྱ་མི་ལ་ད་ངས་གནས་ཚུལ་བཤད་པ་ཡིན་ན། ད་དེང་སང་ཨ་རི་ནང་ལ་ཡོད་རྒྱུ་ཆབ་སྲིད་མཁས་དབང་རེད། ཨ་ནི་གཞུང་གི་ལས་བྱེད་རེད། ཨ་ནི་ཐིང་ཀྲང་ཐིང་ཀྲེང་དེ་ཚོ་ནང་སྐད་ཆ་བཤད་མཁན་ད་ང་ཚོ་སྲིད་དོན་ཉམས་ཞིབ་པ་མང་པོ་ཞིག་ད་དེང་སང་བགྲོ་གླེང་ཞེ་པོ་ཚོགས་ཡོད་རེད་ད། ད་རྒྱ་ནག་ག་རེ་ཏག་ཏག་བཟོ་འདུག་ཟེར་དེ་བགྲོ་གླེང་ག་ཚད་ཚོགས་ཡོད་རེད། ཨ་ནི་ཁ་སང་སྔོན་མ་ད་ཨ་རི་གི་སེ་ཀེ་ཊ་རི་བི་ལིན་ཀིན་དེ་ཚོ་ག་རེ་བྱས་ནས་སའུ་ཐི་ཀོ་རི་ཡ་དང་འཇར་པན་ལ་ཐེངས་མ་དང་པོ་དེ་ག་རེ་བྱས་ནས་སའུ་ཐི་ཀོ་རི་ཡ་དང་འཇར་པན་ལ་འགྲོ་རེད། ཨ་ནི་གཞན་མ་དམིགས་ཡུལ་གལ་གཞན་མ་ཡོད་མ་རེད། ད་གཞན་མ་ག་རེ་བྱས་ད་རྒྱ་མི་དེ་ཏག་ཏག་བཟོ་ཆེད་དུ་ཨ་ནི་ཁོ་གཉིས་རྩ་ལ་འགྲོ་རེད། ད་རོགས་པ་དགོས་རེད། ཨ་རི་གཅིག་པུས་རྒྱ་མི་བརླག་གི་ཡོད་མ་རེད། ད་ལྟའི་ཆ་ལ་ཨ་རི་ལ་གྲོགས་པོ་དགོས་བྱས་ཙང་འགྲོ་རེད། གཞན་མ་ཨ་རི་གི་དང་པོ་དེ་ག་རེ་ཟ་དེ་སེ་ཀེ་ཊ་རི་དེ་ཚོ་གི་ད་དེ་ཕྱོགས་ཀྱི་དང་པོ་དེ་ཡུ་རོབ་ནང་འགྲོ་དགོས་ཉེན་ར་ཡོད་ར། ཡུ་རོབ་ཉེ་ཤོས་རེད་བ། ཡིན་ན་ག་རེ་བྱས་ནས་འཇར་པན་དང་དེ་ལ་འགྲོ་རེད། དེ་སའུ་ཐི་ཀོ་རི་ཡ་དེ་ད་ལྟའི་ཆ་ལ་རྒྱ་མི་དཔེ་ཞེད་སྣང་ཚ་ཆགས་ཡོད་ས་ད་དེ་འགྲོ་རེད་བ། ཨ་ནི་ད་བའི་ཌེན་གྱི་ད་ག་རེ་ཟ་ང་ཚོ་དེ་ཨ་རི་སྲིད་འཛིན་བའི་ཌེན་གྱི་ད་དེ་ག་རེ་ཟ་དེ་ཕྱི་ལོགས་ལ་འགྲོ་ཡ་གི་ཕྱོགས་ཀྱི་དང་པོ་དེ་ག་རེ་བྱས་ནས་ད་དེ་ཡུ་རོ་པིན་ལ་འགྲོ་རེད་ད། G7་གི་འགོ་ཁྲིད་དེ་ཚོ་ག་རེ་བྱས་ནས་ཐུག་ག་འགྲོ་རེད། ཨ་ནི་ནེ་ཊོ་གི་འགོ་ཁྲིད་དེ་ཚོ་ག་རེ་བྱས་ནས་ཐུག་ག་འགྲོ་རེད། ཨ་ནི་ཡུ་རོ་པིན་འགོ་ཁྲིད་དེ་ཚོ་ག་རེ་བྱས་ནས་ཐུག་ག་འགྲོ་རེད། སྔོན་མ་ཊམ་སྐབས་སུ་ཡིན་ན་ཊམ་དང་པོ་སའུ་དི་ཨ་རེ་བྷི་ཡ་ལ་འགྲོ་རེད། ཡིན་ན་ད་ལན་བའི་ཌེན་ག་རེ་བྱས་ནས་འགྲོ་རེད། རྒྱུ་མཚན་ག་རེ་ཟེར་ན་བའི་ཌེན་ལ་ད་ཡུ་རོ་པིན་དང་དེ་ཚོ་གི་རོགས་པ་དགོས་རེད། རྒྱ་མི་ཏག་ཏག་བཟོ་ཡ་ལ། བྱས་ཙང་ཁོ་ཚོ་སེམས་པ་བཀུག་ཡ་ཆེད་དུ་ད་འགྲོ་རེད། ད་གང་ལྟར་རྒྱ་མི་དེ་ཚོའི་གི་ཞེད་སྣང་ཚོ་ཆགས་བསྡད་ད་ལྟའི་ཆ་ལ་རེད་བ། ཨ་ནི་ད་ང་ཚོ་ག་རེ་བྱེད་ཡིན་ད་དུང་རྩིས་རྒྱབ་ད་ཨ་ནི་ང་ཚོ་ཡི་རང་བཙན་དང་དབུ་མའི་ལམ་ལ་འདི་རྩིས་ཐུབ་ས་རེད། ང་ཚོ་ད་དུང་འདི་འདྲ་བསྡད་པ་ཡིན་ན་ཨ་ནི། རེད་བ། ད་ད་ལྟའི་ཆ་ལ་ང་ཚོ་རང་བཙན་དབུ་མའི་ལམ་ག་རེ་བརྩི་ཡིན་ན་ཡང་ད་དེའི་སྒང་ལ་ང་ཚོ་སློབ་སྦྱོང་ག་ཚོད་རེད་རང་བཙན་དང་དབུ་མའི་ལམ་སྒང་ལ་ད་ང་ཚོ་མི་རེ་ངོས་ནས་བསམ་བློ་བཏང་དང་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་ན་ད་རང་བཙན་ག་བོད་པ་རང་བཙན་ཡིན་མིན་ག་རེ་ཡིན་པ་ང་ནམ་རྒྱུན་དུ་སློབ་སྦྱོང་བྱས་རེད་བ། ད་སློབ་སྦྱོང་བྱས་ཡོང་ན་ད་རུང་ཡང་གཙང་མ་གཙང་རྐྱང་རྦད་དེ་ལམ་སང་སྒྲུབ་ཐུབ་ཡི་མི་འདུག་རེད་བ། ད་སྒྲུབ་ཐུབ་མི་འདུག་ངས་གནས་ཚུལ་སྐད་ཆ་བཤད་ཡོད་རེད། ད་རང་བཙན་ག་འདྲ་རེད། ཨ་ནི་དུས་རབས་དེ་ག་རེ་ག་རེ་རེད་ཟེར་ལོ་རྒྱུས་སྒང་ལ་ཤེས་ད་རུང་ཡང་ཞེ་པོ་སྦྱང་ངས་བསྡད་ཤག་རེད་བ། ཨ་ནི་ད་ང་འདྲ་བོ་མི་ག་ཚོད་ཡོད་རེད། ད་ང་ཚོ་དེ་འདྲ་སྒྲུབ་མ་ཐུབ་མཁན་དེ་རང་བཙན། ད་ང་ཚོ་དེ་ག་ལ་རོ། ད་ང་ཚོ་ཡི་རང་བཙན་བཙལ་ལབ་མཁན་དང་དབུ་མའི་ལམ་ལབ་མཁན་དེ་ཚོ་སྐད་འབོད་རྒྱབ་ནི་གཅིག་པུ་འགྲིག་ཡ་དེ་ལ་ཡོད་མ་རེད། ཨ་ནི་སྐད་འབོད་རྒྱབ་ནི་ང་ཚོ་རྩ་དོན་སེལ་ཡ་དེ་ལ་ཁྱད་ཡོད་མ་རེད་རོ། ད་མཐའ་མ་དེ་ལ་ང་ཚོ་མི་དང་མི་ཐུག་བྱས་ཨ་ནི་ཕར་ཚུར་བགྲོ་གླེང་བྱས་བྱས་ཨ་ནི་བོད་དེ་ག་འདྲ་བྱས་ནས་རྒྱ་མི་གི་ཆ་ཤས་མ་རེད་ལབ་མཁན་བསྟན་དགོས་ར། ཁོ་ཚོ་ལ་ཕར་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལ་བསྟན་དགོས་ར། ཨ་ནི་དབུ་མའི་ལམ་ལབ་མཁན་དེ་ག་འདྲ་རེད། ཨ་ནི་དབུ་མའི་ལམ་ལབ་མཁན་དེ་བརྒྱུད་རིམ་ག་འདྲ་རེད། ཨ་ནི་དེའི་རྒྱབ་ལྗོངས་གནས་ཚུལ་ག་རེ་རེད་ཚང་མ་བསྟན་ཐུབ་དགོས་ར། ཨ་ནི་དེ་བོད་སྐད་གཅིག་པུ་འགྲིག་གི་ཡོད་མ་རེད། ད་དེ་བྱས་ན་ང་ཚོ་ད་ཨིན་ཇི་སྐད་ཁྲག་ཁྲག་དགོས་ར། ང་ཚོ་ལ་ཆབ་སྲིད་མཁས་དབང་པོ་ལི་ཊི་ཀལ་ཨིན་ཇི་སྐད་ནས་ཤོད་ན་པོ་ལི་ཊི་ཀལ་སའེན་ཊིསི་ཊི་ཟེར་ན་དགོས་ར། ང་ཚོ་ལ་ད་འཛམ་གླིང་སྡིངས་ཆ་སྒང་ལ་ཐོན་བྱས་སྐད་ཆ་བཤད་ཤེས་མཁན་དེ་ཚོ་དགོས་ར། ཨ་ནི་ང་ཚོ་དགྲ་བོ་རྒྱ་ནག་ལ་ལྟ་དང་ད། རྒྱ་ནག་ནང་ལ་ཆབ་སྲིད་མཁས་དབང་ག་ཚོད་འདུག་འཛམ་གླིང་སྡིངས་ཆ་ནང་ལ་དེ་སྙེད་ག་ཚོད་འདུག་རྒྱ་ནག་གི་མཁས་དབང་ཆབ་སྲིད་དེ་འདྲ་ཆབ་སྲིད་མཁས་དབང་དེ་འདྲ། ཁོ་ཚོ་མཚམས་མཚམས་རྫུན་མ་བཤད་རེད། ད་རྫུན་མ་བཤད་ཡིན་ན་ངས་གནས་ཚུལ་འདྲ་བཟོ་བཤད་རེད། ད་ཁོ་ཚོ་དཔེ་དེ་ཚོའི་གི་གང་ལྟར་རྒྱ་ནག་ནང་ལ་མཁས་དབང་དེ་འདྲ་ཡོད་རེད། ཨ་ནི་ང་ད་གང་ལྟར་མཐའ་མ་ང་ཚོ་ཁོ་ཚོ་མཉམ་དུ་ཐུག་ནས་སྐད་ཆ་བཤད་འོ་རོ། ཨ་ནི་ང་ཚོ་ད་རང་བཙན་བརྩི་ཡིན་ན་དབུ་མའི་ལམ་ག་རེ་བརྩི་ཡིན་ན་ད་སྐད་ཆ་བཤད་འོ་རོ། ཨ་ནི་ང་ཚོ་ག་འདྲ་སེ་སྒྲུབ་པས་ང་ཚོ་སློབ་སྦྱོང་མེད་པ་ན་ཨ་ནི། དེ་གཅིག་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་འདི་ཡང་ངས་ད་སྐད་འབོད་བརྒྱབ་ནས་འགྲུབ་ཀྱི་མ་རེད་ལབ་ཡི་སྐབས་སུ་ཡང་སྐད་ཆ་ནོར་བ་ལེན་ཡང་རེད་བ། ད་སྐད་འབོད་བརྒྱབ་ནས་འགྲུབ་ཀྱི་མ་རེད་ལབ་ཡ་དེ་ཡང་སྐད་འབོད་མ་བརྒྱབ་ད་ངས་རྩ་བ་ཉིད་ལབ་ཡི་མ་རེད། སྐད་འབོད་རྒྱག་དགོས་རེད། ཁོ་ང་ཚོ་ཡི་ཁ་ལ་རེད། ད་དེ་ཨིན་ཇི་སྐད་ད་མ་སིམ་བོལ་དུ་དཔེ་གལ་ཆེ་བ་ཆགས་དེར་སྐད་འབོད་རྒྱག་དགོས་རེད་བ། ཡིན་ནའི་སྐད་འབོད་གཅིག་པུས་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་གཅིག་རེད་བ། ད་གང་ལྟར་ང་ཚོ་རྩ་དོན་སེལ་ལབ་མཁན་དེ་ལམ་སང་སེལ་ཐུབ་ཡ་དེ་རེད་ཡོད་མ་རེད་བ། ཨ་ནི་མ་འོངས་པ་ད་མི་རབས་གསར་བ་ཡིན་ན་དེ་ཚོ་གྱིས་ད་ང་ཚོ་སེལ་ཡ་དེ་རེད་བ། ད་ང་ཚོ་མ་འོངས་པ་མི་རབས་གསར་བ་ཚོ་སློབ་སྦྱོང་ག་ཚད་ཡོད་རེད་ཟེར་བ། ཆབ་སྲིད་སྒང་ལ་སློབ་སྦྱོང་ག་ཚད་ཡོད་རེད་ཟེར་བ། ཨ་ནི་ང་ཚོ་མ་འོངས་པ་མི་རབས་གསར་བ་ཡི་སྐད་འབོད་རྒྱབ་སྐད་འབོད་གཅིག་པུ་རྒྱབ་ནས་ང་ཚོ་རང་བཙན་ང་ཚོ་ལེན་ཐུབ་ཀྱི་རེད་ཨ་ནི། ཨ་ནི་ང་ཚོ་མ་འོངས་པ་མི་རབས་གསར་བ་ལ་སློབ་སྦྱོང་དགོས་ར། ཆབ་སྲིད་སྒང་ནས་དཔེར་ན་རང་བཙན་ལབ་ན་ག་འདྲ་སེ་སྒྲུབ་དགོས་རེད། དབུ་མའི་ལམ་ལབ་ན་ག་འདྲ་སེ་ཡིན་པ་དེ་ང་ཚོ་སློབ་སྦྱོང་དགོས་ར། ཨིན་ཇི་སྐད་ཚང་མ་ནས་ཤེས་ཐུབ་དགོས་ར་བ། ཨ་ནི་དེ་འདྲ་གི་བཟོ་ཐུབ་ས་ཡི་ད་ལྟ་ཁོར་ཡུག་ཅིག་ང་ཚོ་བོད་པ་སྤྱི་ཚོགས་ནང་བཟོ་ཡི་འདུག་ད་ལྟའི་ཆ་ལ་ད། ད་ལྟའི་ཆར་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དེ་ནང་ནས་དམིགས་བསལ་གྱི་ཆབ་སྲིད་སྒང་སློབ་སྦྱོང་བྱེད་མཁན་བོད་པ་གཞོན་སྐྱེས་མང་པོ་ཞིག་ཉོབ་བསྡད་རེད་ད། ཆོ་མི་འདུག་ལ་ད་ང་ཚོ་ཆབ་སྲིད་སྒང་སློབ་སྦྱོང་བྱས་པ་ན་དེ་འདྲ་ཤེས་ས་ནས་མི་འདུག་ཨ་ནི་འདི་ཤེས་པ་ནག་པོ་ཆགས་ཉེན་ཁ་འདུག་ལབ་ཉེན་འདུག་ཨ་ནི། ཨ་ནི་དེ་འདྲ་ཁོར་ཡུག་ཅིག་མེད་པ་ན་ཨ་ནི་ང་ཚོ་ཆབ་སྲིད་མཁས་དབང་ཅིག་ག་པར་བཙལ་ག་འགྲོ་ཡིན་མ་འོངས་པ་ཨ་ནི། ད་ང་ཚོ་ཕར་བཙལ་བསྡད་ན་ད་རྡོག་རྡོག་ག་རེ་བཤད་ལབ་ན་ངས་ད་ལྟའི་ཆ་ལ་ང་ཚོ་སྒང་ལ་བསྡད་མཁན་རེད། ཨ་འདི་མང་པོ་ཅིག་ཕར་བཙལ་ཤོག་དེ་འདྲ་ཅིག་བསྡད་པ་ཡིན་ན། ཨ་ནི་མཐའ་མ་ཤུགས་རྐྱེན་ཐེབས་ས་ཡིན་ན་མིན་ན་དེ་མི་མང་དང་མི་རབས་གསར་བ་ལ་ཐེབས་འགྲོ་རེད། ཨ་ནི་མི་རབས་གསར་བ་དེ་རུག་འགྲོ་ན་ཨ་ནི་ག་རེ་བཙལ་ཡིན་མང་པོ་ང་ཚོ་ད། རེད་བ། ཨ་ནི་ང་ཚོ་ལོ་རྒྱུས་ལ་ལྟ་བ་ཡིན་ན། སྐད་ཆ་སྡུག་ས་བཤད་ན་ད་ག་རེ་ཟེར་དེ་སྟག་བྲག་དང་སྟག་བྲག་དང་རྭ་སྒྲེང་རྩེ་རྒྱབ་པ་ཡིན་པ་ང་ཚོ་ལོ་རྒྱུས་སྒང་ལ་བཤད་ན་དེ་འདྲ་སྲིད་དབང་སྒང་ན་ཨ་ནི་དེ་འདྲ་ང་ཚོ་ཡོང་བ་ཉེན་ཁ་ཡོད་རེད། ད་ང་ཚོ་བསམ་བློ་ཡག་པོ་མ་བཏང་ཡིན་ན། འོ་དེ་འདྲ་སོང་ཙང་ང་ཚོ་ཡིན་གཅིག་ག་ནས་བསམ་བློ་གཏིང་རིང་པོ་བཏང་ནས་ད་ད་ལྟའི་ཆར་ང་ཚོ་གི་ཕུགས་རྒྱང་རིང་པོ་བསམ་བློ་ག་རེ་བཏང་འདུག་ཨ་ནི་ང་ཚོ་མཚམས་མཚམས་རྩིས་ཞུ་རེ་ག་ཚོད་རྩིས་ཞུ་དེ། དེ་ཡིན་ཐུང་ཐུང་ན་བསམ་བློ་མ་བཏང་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ང་ཚོ་ག་འདྲ་བྱེད་དགོས་འདུག་ནི་ཧང་སང་གལ་ཆེ་ཤོས་ཤིག་བསམ་འདུག་དེ་གཅིག་རེད་བ། ཨ་ནི་གནད་འགག་གཉིས་པ་དེ་ག་རེ་ལབ་ན། ང་ཚོས་ལོ་ལྟར་རེ་བཞིན་ད་ལོ་རྟག་པར་རེ་བཞིན་གོང་ས་མཆོག་ལ་བརྟན་བཞུགས་ཕུལ་གྱི་ཡོད་རེད་བ། བརྟན་བཞུགས་ག་རེ་བྱས་ནས་ཕུལ་གྱི་ཡོད་རེད། བརྟན་བཞུགས་གོང་ས་མཆོག་ལོ་113་བར་དུ་བཞུགས་རོགས་བྱེད་ལབ་ཡོད་རེད་བ། དེ་བཞུགས་དགོས་གནད་འགག་དེ་ག་པར་ཐུག་བསྡད་རེད་ཨ་ནི་དེ། གནད་འགག་གཞན་མ་གལ་དགོས་མ་གནད་འགག་དེ་གོང་ས་མཆོག་དགོངས་གཞི་རླབས་ཆེན་དེར་ཐུག་བསྡད་རེད། དགོངས་གཞི་རྒྱ་ཆེ་བོ་དེ་ལ། དེ་དགོངས་གཞི་དེ་དང་པོ་དེ་ལ་འཛམ་གླིང་ཚང་མ་ལ་ཕན་ཐོགས་དགོངས་གཞི་དེ་ལ་ཨ་ནི་དེ་ལས་གལ་ཆེ་བ་དེ་བོད་པ་དེ་ད་གོང་ས་མཆོག་དགོངས་གཞི་དེ་ལ་བརྟེན་ནས་སྐྱབས་ཐུབ་ཀྱི་ཡོད་ད་ལྟའི་ཆ་ལ་རེད་བ། དེ་འདྲ་སོང་ཙང་ང་ཚོ་ལོ་རྟག་པར་བརྟན་བཞུགས་ཕུལ་བྱེད་ཡ་རེད་བ། ད་ཡིན་ན་ང་ཚོ་གོང་ས་མཆོག་དགོངས་གཞི་མགོ་ཚོས་མཁན་མི་ག་ཚོད་ཡོད་རེད། ཨ་ནི་དེ་ལག་བསྟར་བསྟར་མཁན་མི་ག་ཚོད་ཡོད་རེད་རེད་བ། ད་ཡིན་ན་ངས་གོང་ས་མཆོག་དགོངས་གཞི་ཚང་མ་ལག་བསྟར་བྱེད་དགོས་ལ་འདི་འདྲ་རྩ་བ་ཉིད་ལབ་ཀྱི་མེད། དེ་ཡོང་གི་མ་རེད། ང་ཡིན་ན་ཡོང་གི་མ་རེད། སུ་ཡིན་ན་ཡོང་གི་མ་རེད་དེ། རེད་བ། ཡིན་ནའང་ད་རྒྱ་ཆེ་ས་ནས་གཅིག་བྱེད་མཁན་ཅིག་ཡོད་རེད་བ། ད་གོང་ས་མཆོག་དགོངས་གཞི་དཔེ་རྒྱ་ཆེ་བོ་རེད། ཡིན་ན་ཡང་ད་ངས་ད་ལྟའི་ཆ་ལ་ཆབ་སྲིད་སྒང་ནས་གོང་ས་མཆོག་དགོངས་གཞི་ག་རེ་ལབ་ཟེར་ད་ཐུང་ཐུང་ཅིག་བཤད་རེད་བ། ད་ང་ཚང་མ་ད་མགོ་ཚོས་མ་རེད་བ། དཔེར་ན་གོང་ས་མཆོག་འདྲ་བོ་ཡིན་ན་ཡུ་རོ་པན་ཡུ་ནི་ཡན་ལབ་མཁན་དེ་ལ་ག་དུས་ཡིན་ན་བསྟོད་ར་བཏང་མཁན་དང་ག་དུས་ཡིན་ན་བརྩི་བཀུར་བྱེད་མཁན་དེ་ལ་ག་དུས་ཡིན་ན་ད་ག་ལ་རོ་གུས་ཞབས་བྱེད་མཁན་དེ་འདྲའི་འགོ་ཁྲིད་ཅིག་རེད། གོང་ས་མཆོག་ཡུ་རོ་པན་ཡུ་ནི་ཡན་ལབ་མཁན་དེ་ལ། རེད་བ། དེ་ཧང་སང་ཡག་པོ་རེད། ཡུ་རོ་པན་ཡུ་ནི་ཡན་ཁྱེད་ཚོ་ཚང་མ་མཉམ་དུ་འཛོམས་ཀྱི་མཉམ་རུབ་ཀྱི་ལས་བྱེད་དེ་ཧང་སང་ཡག་པོ་རེད། རེད་ཟེར་གོང་ས་མཆོག་རྟག་པར་བཞིན་གསུང་གི་རེད་ཡུ་རོ་པན་ཡུ་ནི་ཡན་ལ་རེད་བ། རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔ་མ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལ་ད་ལྟ་ནད་ཡམས་དེ་བྱུང་རྗེས་ད་ལྟ་དེ་ནད་ཡམས་དེ་སྐབས་སུ་ཞེད་སྣང་ཚ་ཤོས་དེ་ཨི་ཊ་ལི་ནང་བྱུང་རེད་བ། ཨི་ཊ་ལི་ནང་བྱུང་རེད་བ། ཨ་ནི་དེ་སྐབས་སུ་ཡུ་རོ་པི་ཡན་རྒྱལ་ཁབ་ད་ལྟ་ཧྥ་རན་སི་རེད། འཇར་མ་ནི་རེད། རྒྱལ་ཁབ་མང་པོ་ཞིག་ཨི་ཊ་ལི་ལ་རོགས་པ་ཡག་པོ་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེ་སྐབས་སུ་ད་ལྟ་ཨི་ཊ་ལི་ནང་ལ་ཡོད་ཀྱི་ཆབ་སྲིད་པ་མང་པོ་ཞིག་ད་དྲི་བ་ཞེ་པོ་སླེབས་རེད་ད། ད་དེ་ག་རེ་རེད་ཟེར། ང་ཚོ་ད་ལྟ་ཡུ་རོ་པི་ཡན་ནང་ལ་དེ་ཉིད་ཚང་མ་མཉམ་རུབ་དང་ག་རེ་ད་ལས་ཀ་ཚང་མ་གང་ལྟར་ཕར་ཚུར་རོགས་པ་བྱེད་ཡིན་ལབ་ཡོད་དུས་ང་ཚོ་ད་ལྟ་རོགས་པ་བྱས་མ་སོང་བ་ལ་རེད་བ། ད་ང་ཚོ་ནད་ཡམས་འདི་ཐར་ཚར་རྗེས་ལ་ང་ཚོ་ཡུ་རོ་པི་ཡན་ཡུ་ནི་ཡན་ལ་དྲི་བ་བཏང་གི་ལ་ག་རེ་བྱས་ང་ཚོ་རོགས་པ་བྱས་མེད་ཟེར་བ། དེ་འདྲའི་སྐད་ཆ་སླེབས་རེད་བ། ཨ་ནི་རྗེས་ལ་ད་ཡུ་རོ་པི་ཡན་ཡུ་ནི་ཡན་དེ་ད་དེ་ཚོ་ད་འཇར་མ་ནི་དང་ཧྥ་རན་སི་དེ་ཨི་ཊ་ལི་ལ་རོགས་པ་བྱེད་པའི་སྐབས་སུ་ཨ་ནི་གོང་ས་མཆོག་གསུང་འཕྲིན་བཏང་སོང་། ཨ་ནི་དཔེ་ཡག་པོ་རེད། ད་ཁྱེད་ཚོ་མཉམ་རུབ་བྱེད་ཐུབ་ནི་དེ་དཔེ་ཡག་པོ་རེད་བཏང་གི་འདུག་གོང་ས་མཆོག་ག་རེ་བྱས་ནས་བསྟོད་ར་བཏང་གི་རེད་ཡུ་རོ་པི་ཡན་ཡུ་ནི་ཡན་ལ། ཨ་ནི་དགོངས་གཞི་དེ་ལས་དང་རྒྱ་ཆེ་གོང་ས་མཆོག་གིས་ཨེ་ཤི་ཡའི་ནང་ལ་ཡུ་ནི་ཡན་བཙུགས་པའི་བསམ་བློ་བཏང་གི་རེད་གོང་ས་མཆོག་གིས། རེད་བ། དཔེར་ན་ཡུ་རོ་པི་ཡན་ཡུ་ནི་ཡན་ལབ་མཁན་དེ་སྔོན་མ་ག་ཚོད་ཞེད་སྣང་ཚ་བོ་ཡོད་རེད། དེའི་ནང་ལ་ཁྱོད་རྒྱལ་ཁབ་ཚང་མ་ཁྱད་གཞི་ང་སེམས་རྐྱང་རེད། ཁྱེད་སེམས་ང་གཏུབ་དེ་འདྲ་རྐྱང་ཞིག་ཡིན་ལ་རེད་ད། རྩ་བ་ཉིད་ནས་མཉམ་འཆམ་གྱི་ཡོད་མ་རེད་ད། དམག་ཆེན་དང་པོ་གཉིས་པ་ཚང་མ་དེ་ནང་ཤོར་བ་ད། དེ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ཤོར་བ་འགོ་འཛུགས་ས་དེ་ཚོ། ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ག་རེ་མཉམ་དུ་བསྡད་ར་ནི། ཨ་ནི་ཨི་ཊ་ལི་རེད། ཨ་ནི་འཇར་མ་ནི་རེད། ཧྥ་རན་སི་ནང་ཡོད་ཀྱི་ཆབ་སྲིད་མཁས་དབང་ཆབ་སྲིད་པ་དེ་ཚོ་སློབ་སྦྱོང་མི་རྒྱུ་དེ་རེད། ལྐུགས་པ་དེ་འདྲ་མ་རེད་བ། ཨ་ནི་ཁོང་ཚོ་མགོ་ཚོས་རེད། ད་ང་ཚོ་ཕར་ཚུར་རྩོད་རྒྱབ་དེ་ཚོ་བེད་སྤྱད་མི་འདུག་ལ། ད་ཡག་ཤོས་དེ་མཉམ་རུབ་འགྲོ་ནས་ལས་ཀ་བྱས་ན་དེ་ཕན་ཐོགས་ཤོས་རེད་ལ། དེ་འདྲ་སོང་ཙང་ཡུ་རོ་པི་ཡན་ལབ་མཁན་དེ་བཙུགས་ནས་ད་ལྟ་བར་བསྡད་རེད་ད། སྤྱིར་བཏང་ཡུ་རོ་པི་ཡན་ནང་ལ་རྒྱལ་ཁབ་ཁ་ཤས་དཔེ་ཕྱུག་པོ་རེད། ཁ་ཤས་དཔེ་སྐྱོ་བོ་རེད་རེད་བ། ཨ་ནི་ཕྱུག་པོ་ཕྱུག་པོ་ཁོ་རང་ལ་གྱོང་རག་གི་ཡ་རེད། སྐྱོ་བོ་སྐྱོ་བོ་ལ་གྱོང་རག་གི་རེད་བ། ད་ཡིན་ནའང་ཚང་མ་གི་རྒྱ་ཆེ་ས་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་གང་ལྟར་མཉམ་དུ་འགྲོ་ནས་ལས་ཀ་བྱེད་རེད་བ། ཨ་ནི་གོང་ས་མཆོག་དེ་འདྲའི་དགོངས་བཞེད་ཨེ་ཤི་ཡའི་ནང་ལ་ད་ཨེ་ཤི་ཡན་ཡུ་ནི་ཡན་བཙུགས་པའི་བསམ་བློ་བཏང་གི་རེད་བ། ཨ་ནི་ད་དེ་འདྲའི་གི་འགོ་ཁྲིད་བསམ་བློ་བཏང་མཁན་འོག་ལ་དེ་ཉིད་མི་མང་གི་ལས་ཀ་ག་རེ་བྱེད་ང་ཚོ་ཡིན་ད། ར། ད་ང་ཚོ་རྦད་དེ་ཕྱོགས་པ་ཆུང་ཆུང་ད་རྦད་དེ་རྩེ་གི་དམིགས་བསལ་དྲང་པོ་བྱས་ན་མི་འདུག་བ་རེད་བ། ད་དེ་འདྲ་ཞིག་ལ་གཞི་བཞག་ཅིག་ཕར་དེ་ཕར་རྩེ་ང་ཕྱོགས་པ་དང་ཁྱེད་ཕྱོགས་པ་དེ་མང་པོ་རྩེ་བསྡད་ན་གལ་རག་ཡ་རེད། དྲང་པོ་བྱས་ན་ད་ང་ཚོ་ཡི་འགོ་ཁྲིད་དེ་འདྲ་གི་རྦད་དེ་བསམ་བློ་རྒྱ་ཆེ་བོ་བཏང་སྟེ་འཛམ་གླིང་ཚང་མ་ད་ང་ཚོ་ནང་ཆོས་སྒང་ནས་བཤད་ཡོད་ན་དེ་རུ་རྟེན་འབྱུང་རེད། ཚང་མ་མཉམ་རུབ་ཐོག་ནས་འགྲོ་བ་རེད། མཉམ་རུབ་ཐོག་ནས་མ་ཕྱིན་པ་ཁ་བྲལ་ནས་འགྲོ་བ་ཡིན་ན་གྱོང་མ་ཡིན་དུ་ཁེ་ཡ་མ་ལབ་མཁན་དེ། གསུང་མཁན་དེ་འདྲའི་འགོ་ཁྲིད་འོག་ལ་དེ་མཁན་དེ་ང་ཚོ་དཔེ་ལོགས་ཀ་ཆགས་འགྲོ་ཡི་འདུག་ཨ་ནི། ཨ་ནི་ད་ང་ཚོ་གོང་ས་མཆོག་དགོངས་གཞི་དེ་འགྲུབ་ཀྱི་མི་འདུག་ཨ་ནི། ཨ་ནི་བརྟན་བཞུགས་ཕུལ་ནས་ག་རེ་བེད་སྤྱད་ཡ་རེད་ད། སྐད་ཆ་དྲང་པོ་བཤད་ཡོད་ན། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་ཚོ་ཚང་མ་ནས་བསམ་བློ་བཏང་ལོས་ན་ད་ང་ཚོ་མགོ་ཚོས་རེད། ད་དེ་ཆ་ལ་ང་ཚོ་ག་རེ་བྱེད་ཀྱི་མེད་རེད་བ། སྤྱིར་བཏང་ང་ཚོ་ལོ་རྒྱུས་ནང་ལྟ་དང་ང་ཚོ་མཉམ་དུ་བསྡད་ན་ཡག་ག་འདུག་ཨ་ནི་ང་ཚོ་ཁ་བྲལ་ནས་འགྲོ་ན་ཡག་འདུག་དེ་ང་ཚོ་ཧང་སང་ས་བ་དགོས་རེད་བ། སྔོན་མ་ང་ཚོ་དེ་བཙན་པོ་སྲོང་བཙན་སྒམ་པོ་དང་ད་ང་ཚོ་ཡི་དེ། ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ་བོད་དེ་ག་ཚོད་སྟོབས་ཤུགས་ཆེ་བ་རེད། ང་ཚོ་ལོ་རྒྱུས་ནང་གསལ་གསལ་ཐིང་ཐིང་བྲིས་བཞག་རེད་བ། བོད་ལ་ནི་སྟོབས་ཤུགས་ཞེ་པོ་ཡོད་པ་དེའི་སྐབས་སུ་རེད་བ། ཨ་ནི་རྗེས་ལ་བཙན་པོའི་གི་སྟོབས་ཤུགས་དེ་ཉམས་ཚར་རེད་རྗེས་ལ། ཨ་ནི་ང་ཚོ་དེ་ཚོ་ད་ལོགས་ཀ་ཆགས་རེད་བ། ཨ་ནི། ག་ལ་གང་འཚམ་ན་ད་དེ་ཁམས་ཨ་མདོ་ཕྱོགས་ལ་དེ་ཚོ་ལོགས་ཀ་ཆགས་རེད། ཨ་ནི་ཨ་མདོ་དབུས་གཙང་ཕྱོགས་ལ་ད་དབུས་དང་གཙང་གི་རྙོག་དྲ་ཡོད་རེད། དེ་ཚོ་ནི་ག་ཚོད་རྙོག་དྲ་ཆགས་ཡིན་ང་ཚོ་ད། རེད་བ། ཨ་ནི་དེའི་སྐབས་སུ་ད་རྙོག་དྲ་ཆེ་སྐབས་སུ་ང་ད་ག་ཡག་ཅིག་འདུག་ཡ། ང་བསྟན་འདུག་ཡ། ཨ་ནི་འོག་ནས་བྱས་ན་མོང་གོ་ལི་ཡ་དང་དེ་འདྲ་ག་རེ་ཟེར་དེ། མན་ཇུ་དང་ཨ་ནི་གོ་མིན་ཏང་ག་ཚོད་དཀའ་ངལ་འཕྲད། ཁམས་ཨ་མདོ་ཕྱོགས་ལ་བལྟས་ན་མདོ་སྟོད་དང་མདོ་སྨད་ནས་ཨ་ནི་དེ་ནི་དབུས་དང་གཙང་ལ་ད་དེ་དབྱིན་ཇི་དང་ག་རེ་ཟེར་དེ། ད་ག་རེ་ཟེར་དེ། གོར་ཁ་དམག་ག་ཚོད་དཀའ་ངལ་འཕྲད། ཨ་ནི་མཉམ་རུབ་མེད་ན་ག་ཚོད་དཀའ་ངལ་འདུག་དེ་ཚོ་ཚང་མ་ལྟ་བ་རེད། ཧིས་ཊི་རི་ལྟ་བ་ན་ཡག་ག་འདུག་ལྟ་ནས་ལེན་རེད་བ། ད་དེའི་སྐབས་སུ་ད་མི་མང་སློབ་སྦྱོང་ཡོད་མ་རེད། ད་དཀའ་ངལ་འཕྲད་སྐབས་སུ་འཐོར་དེའི་སྐབས་སུ་ད་ཧ་གོ་ཡས་མ་རེད་ད། ད་ད་ལྟའི་ཆ་ལ་ང་ཚོ་ཚང་མ་སློབ་སྦྱོང་བྱས་ནས་སླེབས་རེད་བ། ཨ་ནི་སློབ་སྦྱོང་བྱས་ནས་སླེབས་པ་ན་ད་ང་ཚོ་མཉམ་རུབ་བྱས་ན་ཡག་འདུག་ཁ་འཐོར་ན་ཡག་འདུག་དེ་ལྟ་ཡ་རེད་བ། ད་ང་ཚོ་ཨིན་ཇི་སྐད་ཐོག་ན་ལོ་ཇིག་ལྟ་ཡ་རེད། ལོ་ཇིག་ག་བ་འདུག་ད་ཡ་མེད་ཡོད་མེད་བལྟས་ན་གྱོང་མ་གཏོགས་ཁེ་བཟང་རྩ་བ་ཉིད་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ད་ལྟའི་ཆ་ལ་ཡིན་གཅིག་ག་ཡིན་བསམ་བློ་གཏིང་རིང་པོ་དང་ཕུགས་རྒྱང་རིང་པོ་བཏང་སྟེ་ཧང་སང་གལ་ཆེ་བ་རེད་བསམ་གྱི་རེད་བ། དེ་གཅིག་རེད་བ། ཨ་ནི་སྤྱིར་བཏང་ག་ལ་ཞེན་ཁོག་ལབ་མཁན་དང་སོ་སོ་ཆོལ་ཁ་ལ་ཞེན་ཁོག་ལབ་མི་ཚང་མ་ལ་ཡར་བསྟན། དེ་ཧང་སང་ང་ལ་དེ་ཞེན་ཁོག་ལབ་མཁན་དེ་ཡར་འགྲོ་བ། ངས་དཔེར་བརྗོད་བཞག་རོགས། དཔེར་ན་ཆ་སོ་སོ་སྐྱེས་ས་ཡི་ཕ་ཡུལ་དེ་ནས་གཞས་ཅིག་གོ་བ་ཡིན་ན་དེ་རང་བཞིན་གྱིས་དེ་ལ་སླེབས་ཀྱི་རེད། ཁོ་ཆུང་ཆུང་མ་ནས་དེ་ཞེན་ཁོག་ལབ་མཁན་དེ་ཡར་རོགས། དེ་ད་སྐད་སྡུག་ཅག་ཡིན་མ་རེད། ཞེན་ཁོག་ཡོད་པ་ཡིན་ན། ད་དེ་ཞེན་ཁོག་ལབ་མཁན་དེ་ང་ཚོ་ག་ལ་རེད་ཟེར་ན་ཡག་རུ་བཏང་ཅིག་དེ་ཡག་ག་ཕྱོགས་ལ་ཁྲིད་དགོས་ཡ་རེད་བ། དཔེར་ན་ཆ་ནས་བོད་ནང་ནས་ང་ཚོ་དེ་ཆོལ་ཁ་གསུམ་ཡོད་རེད། ཨ་ནི་ཆོལ་ཁ་གསུམ་ལ་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། ཨ་ནི་གཞས་བཏང་སྟངས་ལོགས་ཀ་ཡོད་རེད། ཨ་ནི་དུག་ལོག་གོན་སྟངས་དེ་ཚོ་ལོགས་ཀ་ཡོད་རེད་བ། དེ་ཡག་ག་མ་དེ་སྡུག་ག་མ་རེད་བ། ཨ་ནི་དེ་ལ་བརྟེན་ཅིག་ང་ཚོ་ཕར་ཁ་གྲག་གི་རྒྱུ་མཚན་མི་འདུག་བ། དེ་ཡག་ག་རེད། དེ་ཡག་ག་རེ་རེད་ཟེར་ན། ང་ཚོ་ལ་ག་ཚོད་གཞས་དང་དུག་ལོག་མཁན་གཅིག་མ་གཏོགས་མེད་ན་ཨ་ནི་ང་ཚོ་རིག་གཞུང་མཁན་ཆ་ཙམ་མང་པོ་མི་འདུག་ཨ་ནི་ཚོ་མང་པོ་ཡོད་ན་ང་ཚོ་ལ་བརྟེན་ཡ་རེད། ང་ཚོ་དཔེ་དེ་རིག་གཞུང་ཡིན་ན་འདྲ་མ་འདྲ་བརྟེན་ཡ་བརྟེན་ཡ་རེད། ཨ་ནི་ཚོ་ཚང་མ་ཡག་ག་ཕྱོགས་ལ་ཁྲིད་ནས་ཁྲིད་དགོས་རེད་བ། དེ་ཚོ་ཚང་མ་སྡུག་ག་ལ་ཁྲིད་ནས་ཕར་ཁ་བྲལ་ཡ་དེ་མ་རེད་བ། ད་ངས་གནས་ཚུལ་བལྟས་ཡ་ཡིན་ན་ང་ཚོ་བསམ་བློ་ཡག་པོ་བཏང་ཡ་ན། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་གཏིང་རིང་པོ་རྒྱ་ཆེ་སར་བཏང་ནས་ད་ང་ཚོ་ཕུགས་རྒྱང་རིང་པོ་གང་འདྲ་བསམ་བློ་བཏང་དགོས་འདུག་ཨ་ནི་ཕུགས་རྒྱང་རིང་པོ་བསམ་བཏང་བྱས་ང་ཚོ་མ་འོངས་པ་བོད་པ་རྩ་དོན་གང་འདྲ་སྒྲུབ་དགོས་འདུག་ད་ཡིན་གཅིག་མིན་གཅིག་ད་ཅིག་བྱེད་དགོས་འདུག་བསམ་འདུག་རེད་བ། དེ་མ་བྱས་ན་ད་རུང་ང་ཚོ་དེ་འདྲ་རེ་སླེབས་པ་ཡིན་ན། ད་ང་ཚོ་ད་ཁོ་རང་ཅིག་འགྲོ་ཡ་རེད། ད་དེ་ད་དབྱིན་ཇི་སྐད་ནང་ཊའིམ་པཱ་སི་འགྲོ་ཡ་རེད། ད་ཡིན་ན་དེ་གིས་སྤྱི་ཚོགས་ནང་ཤུགས་རྐྱེན་ག་ཚོད་སླེབས་ཀྱི་རེད། མི་རབས་གསར་པ་ལ་ག་ཚོད་ཤུགས་རྐྱེན་སྤྲད་ཀྱི་རེད། ཨ་ནི་བོད་པ་ལ་ཤ་ཚ་མཁན་མི་ལ་ག་ཚོད་ཤུགས་རྐྱེན་སྤྲད་ཀྱི་རེད། དེ་ག་ལེ་ག་ལེ་མི་ལབ་མཁན་དེ་སྤྱིར་བཏང་མི་གི་རེད་བ། སའི་ཀོ་ལོ་ཇི་འགྲོ་སྟངས་ད་ག་རང་རེད། ད་ཁོ་རྟག་པར་དཀའ་ངལ་འཕྲད་བསྡད་ན་ཨ་ནི་ག་ལེ་ག་ལེ་དེ་ཉམས་འགྲོ་ཡ་རེད། ཨ་ནི་གིབ་ཨབ་བྱེད་ཡ་རེད། ད་ཆོ་མི་འདུག་ཨ་ལབ་མཁན་དེ་འདྲ་ཆགས་འགྲོ་ཡ་རེད། ཨ་ནི་ང་ཚོ་ད་དུས་བ་ལ་ག་ལེ་ག་ལེ་ད་ཁོ་མི་ཚེ་ཕུད་འགྲོ་རེད། ཡིན་ན་བོད་ནང་ལ་ད་མ་འོངས་པ་ག་རེ་ཡོང་གི་རེད། ད་ལྟའི་ཆ་ལ་བོད་ནང་ལ་ད་ཤིན་ཅང་འདྲ་བོ་དང་ཧོང་ཀོང་འདྲ་བོའི་དཀའ་ངལ་དེ་འདྲ་གས་མཐོང་གི་ཡོད་མ་རེད། ང་ཚོ་ཡིས་ད་དེང་སང་རྒྱ་ནག་གི་དེ་དཔལ་འབྱོར་ཡར་རྒྱས་བཏང་གི་རེད་བ། ཡིན་ན་མ་འོངས་པ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ང་ཚོ་ག་རེ་བཤད་ཐུབ་ཀྱི་ང་ཚོ་དེ་འདྲ། ཨ་ནི་མ་འོངས་པ་དཀའ་ངལ་འཕྲད་ཀྱི་སྐབས་སུ་སུས་སྐྱབས་ཀྱི་རེད། བོད་ནང་དེ་ཉིད་དེ་ཚོ་ང་ཚོ་མ་སྐྱབས་ཐུབ་མ་རེད་བ། དྲང་པོ་བཤད་ན་ད་ལྟ་ང་ཚོ་འདི་ལ་ཕྱིའི་རྒྱལ་ཁབ་ཚོ་ཚང་མས་རོགས་པ་བྱེད། ང་ཚོ་སུས་མིང་ཁུར་རེད། བོད་ནང་དེ་ཉིད་ཀྱི་མིས་མིང་ཁུར་ནས་ང་ཚོ་ལ་ད་རོགས་པ་བྱེད་ཡ་རེད་བ། ད་བོད་ནང་དཀའ་ངལ་འཕྲད་དུས་ང་ཚོ་ལ་རོགས་པ་བྱེད་རོགས་བྱེད་ཡ་རེད་བ། དེ་ལ་དཔེ་ང་ཚོ་ཡང་ཅིག་བྱེད་དགོས་ཡ་རེད་བ། དེ་འདྲ་སོང་ཙང་ང་ཚོ་དཔེ་དེ་ད་ལྟ་རང་ནས་བསམ་བློ་བཏང་བྱས་ད་གོང་ས་མཆོག་གསུང་གི་ཡ་རེད་བ། གྲ་སྒྲིག་སྡུག་ས་ནས་བྱེད། རེ་བ་བཟང་ས་ནས་རྒྱབ། ད་ལྟ་ནས་འཆར་གཞི་བཏིང་བྱས་ཁྲག་ཁྲག་ཅིག་འགྲོ་བ་ཡིན་ན། ཨ་ནི་གཞི་ནས་མ་འོངས་པ་སླེབས་ས་ཅིག་ལ་ཏག་ཏག་སླེབས་ཡ་རེད་བ། དེ་གཅིག་རེད་བ། ཨ་ནི་ང་ཚོ་རྩོད་རྒྱག་ནས་ཡང་ངས་རྩོད་མ་རྒྱག་ལབ་ཀྱི་མ་རེད། རྩོད་མཉམ་འགྲིག་གི་རེད། ག་རེ་ནས་རྩོད་རྒྱག་ཡ་རེད་ང་ཚོ། རྩོད་རྒྱག་ཆབ་སྲིད་ག་ནས་ག་འདྲ་རྩོད་རྒྱག་དགོས་འདུག་ང་ཚོ། ཨ་ནི་ཨ་རི་ཡི་ཆབ་སྲིད་ག་འདྲ་འགྱུར་བ་འགྲོ་ཡི་འདུག་རྒྱ་ནག་གི་ཆབ་སྲིད་འགྱུར་བ་ག་འདྲ་འགྲོ་ཡི་འདུག་ཡུ་རོ་པིན་ཆབ་སྲིད་ག་འདྲ་འགྱུར་བ་འགྲོ་ཡི་འདུག་དེ་ཚོ་ལ་གཞི་བཞག་བྱས་ང་ཚོ་བོད་པ་ནས་འགྱུར་བ་ག་འདྲ་སེ་བཏང་དགོས་འདུག་རེད་བ། ད་ང་ཁ་ཐོག་ཁ་བོ་བྱེད་མ་དེ་ངས་ནས་སུ་སྐད་ཆ། ཨ་ནི་དེ་མཉམ་དུ་ང་ཚོ་དེ་ལ་གོམ་པ་རྒྱབ་ཡ་དེ་ལ་དཔེར་ན་ང་ཚོ་ལ་དགོས་མཁོ་ག་རེ་འདུག་དེ་ཚོ་ཚང་མ་བསམ་བཏང་ཡོང་བ་དེ་དཔེ་གལ་ཆེ་རེད་བ། ད་དེ་ཚོའི་སྒང་ལ་སློབ་སྦྱོང་བྱས་ནས་རྩོད་ག་ཚོད་རྒྱག་རྒྱག་ཡ་རེད་བ་ང་ཚོ། ཨ་ནི་ང་ཚོ་རང་བཙན་ལབ་མཁན་དེ་སྒྲུབ་ཡ་ལ་ག་འདྲ་སེ་སྒྲུབ་ཡ་ཡིན། དེ་སྒང་ལ་དེབ་ཅིག་བྲིས་པ་ནི་དེབ་དེ་འཛམ་གླིང་སྡིངས་ཆ་ཚང་མ་སླེབས་ཐུབ་པ་ག་འདྲ་སེ་བྱེད་ཡིན་དེ་དེབ་དེ་ཨིན་ཇི་སྒང་ནས། རེད་བ། ཨ་ནི་དབུ་མའི་ལམ་སྒང་ལ་ཆ་བཞག་ན་ང་ཚོ་ག་འདྲ་སེ་དབུ་མའི་ལམ་སྒང་སྒྲུབ་ཡ་ཡིན། དབུ་མའི་ལམ་ལབ་མཁན་དེ་ག་རེ་རེད། དེ་ཚོ་ཚང་མ་སྒང་སློབ་སྦྱོང་བྱས་ནས་རྩོད་པ་ད་ག་ཚོད་ཀྱི་རྒྱག་གི་འདུག་ང་ཚོ་ལ་ནི་རྩོད་པ་རྒྱག་བསྡད་པ་ཡིན་ན། རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྩོད་པ་དེ་སྡུག་པ་མི་འདུག་ཡག་ཕྱོགས་ལ་འགྲོ་ཡི་མི་འདུག་རེད་བ། དེ་འདྲ་སོང་ཙང་ང་ཚོ་ཡིན་གཅིག་ག་དེ་ཚོ་ཚང་མ་མགོ་ཚོས་བྱས་ད་ང་ཚོ་གོམ་པ་གསར་པ་ཞིག་རྒྱག་དགོས་འདུག་བསམ་འདུག་རེད་བ། དེ་ད་དེ་རིང་ང་ཡི་ད་ག་ལ་བསམ་ཚུལ་འདྲ་བོ་ཞིག་རེད་བ། ད་ཡིན་ན་ཕལ་ཆེར་དེ་ན་ནོར་སྐྱོ་དང་ཕོག་སྐྱོ་དཔེ་མང་པོ་ཡར་ད་འདུག་ཟེར། ངར་པོ་འདྲ་བོ་ཕལ་ཆེར་ཆགས་ཡིན་ས་རེད་བ། ད་གང་ལྟར་ངའི་བསམ་ཚུལ་དེ་འདྲ་ཞིག་བཤད་རེད། ཨ་ནི་ཚང་མ་ལ་ཅིག་ཕན་པའི་རེ་བ་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་ངའི་ག་རེ་ཟེར། ཡུ་ཊུབ་ལ་ད་དེ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ད་ལའིཀ་དང་ཤེར་བྱེད་རོགས་གྱིས་ལབ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་དྲང་པོ་བཤད་ན་དེ་འདི་ལ་ཕོག་ཡ་དེ་འདྲ་གས་བཤད་མེད་བསམ་སོང་རེད་བ། དེ་འདྲ་བཤད་ཡི་དགེ་བ་ཡང་གས་མེད་ལ། ཨ་ནི་དེ་འདྲ་བཤད་ནི་གས་མཐོང་གི་མི་འདུག་ད་ཨིན་ཇི་སྐད་དང་མ་སོང་ན་ལོ་ཇིག་ཞེ་དྲག་མི་འདུག་དྲང་པོ་བཤད་ན་དེ་འདྲ་བཤད་ནི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གས་བཤད་མེད་བསམ་སོང་རེད། ཡིན་ན་འདི་ཡིན་ན་མི་བསམ་བློ་གཏོང་སྟངས་འདྲ་བོ་ཡོད་ཙང་ཁ་ཤས་ལ་ཕོག་སྲིད་ར། ཨ་ནི་ཕོག་མཁན་ཚང་མ་ལ་སྙིང་ཐག་པ་ནས་དགོངས་པ་མ་ཚོམ་ལབ་ཡིན། ཨ་ནི་ཐུགས་རྗེ་གནང་།